སྦྱིན་སོགས་བགྱིས་པས་བདག་སོགས་ཀྱི་འགྲོ་ལ། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱས། དམ་པའི་ཆོས་ཉིད་མཁྱེན་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་གསུངས་ནས། དལ་འབྱོར་ཚང་བའི་མི་ཡི་ལུས་རྟེན་འདི་ལ་བརྟེན་ནས། འཁོར་བ་སྡུག་བསྔལ་རྒྱ་མཚོ་འདི་ལས་གལ་སྲིད་སྒྲོལ་བར་འདོད་པ་ཡིན་ན། སྡུག་བསྔལ་རྒྱ་མཚོ་དེའི་ཕ་རོལ་ཏུ་མི་ཡི་ལུས་རྟེན་གྲུ་གཟིངས་ལྟ་བུ་ལ་བརྟེན་ནས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་བླངས་པ་ལ་བརྟེན་ནས་སྒྲོལ་ཐུབ་ཀྱི་རེད་གསུངས་རེད། འདི་འདྲ་བའི་ལུས་རྟེན་གྲུ་དང་མཚུངས་པ། འཁོར་བའི་སྡུག་བསྔལ་ལས་སྒྲོལ་བར་བྱེད་པའི་རྟེན་དེ། ད་རེས་དོན་ཆེན་པོ་ཅིག་བླང་མ་ཐུབ་པ་ཡིན་ན། རྗེས་མ་རྙེད་ཀྱི་རེད་ཟེར་ན་རྙེད་དཀའ་བ་རེད་ཟེར། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག། ད་ལྟ་དུས་ཚོད་ཡོད་པའི་སྐབས་ལ་ཡ་གཉིད་ལོག་ནས་མ་བསྡད་པ་བྱས་ནས། གཏན་གྱི་འདུན་མ་ལེན་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར་འདུག་གསུངས་པ་ཡིན་པས། དཔེར་ན་ཆུ་བོ་ཆེན་པོ་གཅིག་ལས་ཕ་རོལ་སྒྲོལ་ཡག་གི་འདུན་པ་ཡོད་པ་ཡིན་ན། གྲུ་གཏོང་མཁན་ཡོད་པའི་སྐབས་ལ་ཡ། གྲུ་དེ་ལེན་ནས་འགྲོ་མ་ཐུབ་པ་ཡིན་ན། གཉིད་ཁུག་ཅིག་བསྡད་པ་ཡིན་ན་རྗེས་མ་གྲུ་གཏོང་མཁན་དེ་ལོག་ནས་ཨ་ནི་མེད་པ་ཕྱིན་པའི་སྐབས་ལ་ཡ། ཡང་བསྐྱར་གྲུ་གཏོང་མཁན་དེ་ཡོང་གི་འདུག་གས་ལྟ་དགོས་བྱུང་ན། རྒྱུན་རིང་པོ་བར་དུ་སྒུག་དགོས་ཡ་དང་གཅིག་བྱས་ན་གཏན་ནས་མ་ཡོང་བ་སྲིད་པ་རེད། འོ་དེ་ནང་བཞིན་བྱས་ན་ད་རེས་རང་ལག་ལ་ཡོད་པའི་སྐབས་ལ་ཡ་ངེས་པར་དུ་སྙིང་པོ་ལེན་ཐུབ་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་དེ་ལྟ་བུའི་དལ་འབྱོར་རྙེད་དཀའ་བ་དང་། ཚེ་ལ་ལོང་མེད་པ་ལ་སོགས་པ་བསམ་ནས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་བ་དང་འཁོར་བའི་སྡུག་བསྔལ་ལ་སོགས་པ་བསམ་ནས་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས། དེ་འདྲ་བའི་ངེས་འབྱུང་གི་བསམ་པ་རང་ཉིད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ངེས་འབྱུང་གི་བསམ་པ་དེས་གཞན་ལ་ཡང་ཁ་སྤོས་ནས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཆེན་པོས་དྲངས་པའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བྱས། གང་ལྟར་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ལ་འབད་དགོས་ཡ་ཅིག་འདུག་ཟིན་པ་རེད། དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ལ་འབད་པ་ལ་ཡང་ཐོག་མ་ཆོས་ཐོས་དགོས། ཐོས་པ་དེ་བསམ། བསམ་པ་དེ་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མ་གཏོགས་དེ་ལས་གཞན་པའི་ཐབས་མེད་པ་ཡིན་ཙང་། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་འདི། སྐོམ་པ་ལ་སོགས་མེད་ཕྱིར་ནོར་གྱི་མཆོག་གསུངས་པ་ནང་བཞིན། ཐོས་པ་ལ་བརྟེན་ནས་རྨོངས་པའི་མུན་པ་སེལ་ནས་ལམ་ལ་སློབ་པའི་གནས་སྟངས་དེ། ལམ་ལ་བསླབ་ཡག་གི་གནད་འགག་དང་གོ་རིམ་བཅས་དེ་ཤེས་ཐུབ་པ་རེད། དེ་འདྲ་ཡིན་ཙང་། རང་གི་ངོས་ནས་ཐོས་པ་བསགས་ཡ་དང་བླ་མའི་དྲུང་ནས་ཐོས་པ་བསགས་ཡ་ལ་སོགས་པ་འོ་དེ་ཚོ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་། དམ་པའི་ཆོས་སྤྱི་དང་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཉན་བསམ་བྱེད་བསམ་པའི་ཀུན་སློང་། ད་མདོར་བསྡུ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྒྱུ་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན།